དེ་སློབ་ཕྲུག་ཚོ་དེ་ད་ནང་སློབ་ཕྲུག་སུ་སླེབས་མ་སོང་། ཁ་ཤས་ད་དུང་སླེབས་མ་སོང་། ག་རེ་ཡིན་ན། ཨོ་ལགས་སོ། ད་ང་ཚོ་དེ་ང་རང་ཚོ་ནམ་རྒྱུན་གྱི་སེར་བྱེས་དྲ་ཐོག་གི་སློབ་གྲྭ་བྱས་རེད་བ། ད་ང་ཚོ་སྔོན་འགྲོ་ཆགས་བསྡད་ཡོད་ར། ཁྱེད་ཚོ་ནི་རྒན་ངེས་མེད་བསོད་ནམས་རྡོ་རྗེ་བྱས་ང་ཚོ་ད་ལབ་བསྡད་ཡོད་རེད། ད་ང་ཚོ་དེ་ད་ད་རིང་ང་ཚོ་ག་རེ་བྱ་ཟེར། ཁ་སང་སྔོན་མ་ནས་ང་ཚོ་དེ་ཁྱེད་ཚོ་ད་ནི་སྔོན་ནས་ང་ཚོ་སྐད་བྱུང་སོང་བ། ད་གསལ་བྱེད་30། ཀ་ཁ་ག་ང་ལ་གསལ་བྱེད་30། ག་ཚོད་གྲངས་ཀ་30ཡོད་དང་གསལ་བྱེད་30བྱས། ད་དེ་མཇུག་ལ་ཨ་ནི་ག་རེ་བྱ་ཟེར་ན། ཨ་ནི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། འགྲེང་བུ་ཨེ་ཟེར་ན་ནི་དབྱངས་བཞི་ཅིག་ད་རེད་བ། ད་དབྱངས་བཞི་དེ་གི་གུ་ཞབས་ཀྱུ་འགྲེང་བུ་དེ་ཨ་ནི་ཀ་ལ་སྦྱར། ཁ་ལ་སྦྱར། ག་ལ་སྦྱར། ཚང་མ་སྦྱར་ཡ་ཡོད་རེད་བ། འདི་ཆང་རེད་བ། ད་དེ་རིང་ག་རེ་ག་ཟེར་ན་འདི་ད་ང་ཚོ་ག་རམ་ཆང་ཡང་ཡང་བསྐྱར་གཞུག་མ་བསྐྱར་སྦྱོང་བྱེད་དགོས། ད་དེ་རིང་ག་རེ་ཟེར་ན་གྲངས་ཀ་བྱེད་ཀྱི་རེད་ད། ད་ཁྱེད་ཚོ་དེ་ད་སློབ་ཚོ་ལྟ་ཤོག་ཨ། ད་ལྟ་བྲིས་མ་དགོས། ད་སུ་ཅིག་བྲིས་མ་གནང་ཨ། ཡག་པོ་དེ་ལྟ་ཤོག་ཨ། དེ་ཨོ་ད་འདི་ག་རེ་ཟེར་ན་དེ་ག་རེ་འདུག་དེ། ཡིན་ད། ད་ང་དེ་འདི་ཡོན་ཏན་མ་རེད། ཡོན་ཏན་ཡོན་ཏན་འདི་འདྲས་བྱེད་ཨ། དེ་སྐད་བཏང་མ་དགོས། འདི་འདྲས་བྱེད་དང་། དེ་འདི་འདྲས་བྱེད་དང་། ལག་པ་འདི་འདྲས་བྱེད་དང་། ཡོན་ཏན་ཡོན་ཏན་བྱེད་དང་། དེ་ཁྱེད་ལ་མཐོང་གི་མི་འདུག་ཁྱེད་ལ་དེ་བི་ཌི་ཡོ་མཐོང་གི་མི་འདུག་འདུག་བྱེད་དང་། དེ་ཚུར་བྱེད་དང་། ཚུར་ཚུར་དང་དེ་ཚུར། ཨོ་ཨོ་དེ་འདུག་བྱེད་དང་། ཁྱེད་ལ་ནང་བྱེད་ཤོག་ཨ། འདི་འདྲས་བྱེད་དང་། ཨོ་འདི་འདྲས་བྱེད་དང་། ད་འདི། ད་འདི་ལ་ཨང་ཀི་མི་འདུག་བ། ད་འདི་ལ་ག་རེ་ཨང་ཀི་1་མ་ཀླད་ཀོར། ད་ཀླད་ཀོར་འདི་འདྲས་བྱས་ནས་འགྲིག་གི་རེད། ཀླད་ཀོར་འདི་འདྲས་བྱས་ནས་འགྲིག་གི་རེད། ཀླད་ཀོར། རེད་བ། ད་འདི་མཇུག་ལ་ཀླད་ཀོར་ཀླད་ཀོར་ཟེར་ན་ཨང་ཀི་1ཡོད་མ་རེད་བ། ད་ང་ཚོ་ནི་གྲངས་ཀ་བྱས་ད་ཨང་ཀི། ད་ཁྱེད་ཚོ་ཨང་ཀི་ཨིན་ཇི་ནང་ལ་ཤེས་ཀྱི་ཡོད་རེད། ཁྱེད་ཚོ་སྐད་ཡིག་གཞན་པ་ནང་ཤེས་ཀྱི། ད་བོད་ཡིག་ནང་ག་འདྲས་འབྲི་དགོས་རེད། ཀླད་ཀོར་དེ་ཕན་འབྲས་འབྲི་དགོས་རེད་ད། ད་འདི་མཇུག་ལ་ག་ལ་ཡོད་རེད། ཨང་ཀི་1། ལག་པ་གཅིག་དེ་འདི་འདྲ་བྱེད་དེ་ལག་པ། ཨོ་གཅིག་དེ་ང་ཚང་མ་མཛུབ་གུ་ཡོད་རེད་བ། དེ་ཁྱེད་མཛུབ་གུ་གཡས་པ་བེད་སྤྱོད་བཏང་ན་གཡོན་པ་བེད་སྤྱོད་བཏང་ན་དང་པོ་དེ་ལྟ་ཡིན་ད། དེ་འདི་འདྲ་བྱེད་གཅིག་དེ་གཅིག་ག་འདྲ་བྲིས་དགོས་རེད། གཅིག་བོད་ཡིག་ཐོག་ལ་ཨང་ཀི་1འདི་འདྲ་བྲིས་དགོས་རེད། ད་ཁྱེད་ཚོ་དེ་དེ་རིང་འདི་སྦྱང་ཡ་ད་ང་ཚོ་གྲངས་ཀ་བྲིས་སྟངས་གཅིག་བྱས། ད་འདི་ག་རེད། ལག་པ་བཀྱག་དང་། ཁྱེད་ཚོ་ལག་པ་བཀྱག་དང་། མ་རེད་མ་རེད། དེ་ལག་པ་ག་རེ་འདུག་དེ་ལག་པ་ག་རེ་འདུག་དེ་འདྲ་མི་འདུག་འདི་འདྲ་འདུག་དེ། ཨོ། འདི་འདྲ་མཐོང་གི་འདུག་ཨོ། འདི་འདྲ་འདི་འདྲ་བྱེད་དང་། ཨོ་དེ། ཨོ། ཨོ། ཨོ་འགྲིག་གི་རེད། ཨོ་འདི་འདྲ་འདི་འདྲ་བྱེད་དང་། བསྟན་འཛིན་སྐྱིད་མ་ལག་པ་གཡས་པ། ལག་པ་གཡས་པ་བྱེད་དང་། ལག་པ་གཡས་པ། ཁྱོད་ལག་པ་བྱེའུ་བྱེད་དང་། ཨོ་ཨོ་འདི་བྱེད་དང་། ལས་སླ་བོ་ཡོད་རེད། ཨོ་ཡ། པད་མ་རིག་འཛིན་གོ་ཚིག་བྱ། ཨོ་ཡ། པད་མ་རིག་འཛིན་ཟེར། དང་པོ་འུ་ཅུ་དེ་འུ་ཅུ་འདི་རྒྱབ། ཡག་པོ་བཟོ། ཡག་པོ་བཟོ་ག་མ་རེད། བྱེད་དང་བྱེད་དང་། འདི་ཡག་པོ་རྒྱབ་དང་། འདི་ཟེར། ཨོ་ཡ། ཨོ་ད་འདི་ག་རེ། གཉིས་རེད་བ། དེ་ཨང་ཀི་བོད་ཡིག་ཨང་ཀི་ག་འདྲ་བཏགས། དེ་ཡག་པོ་བཏགས་བར་བཏགས། བོད་ཡིག་ཨང་ཀི་གཉིས་བྲིས་སྟངས་འདི་འདྲ་བྲིས་བར་དེ། ཨང་ཀི་ཀླད་ཀོར་འདི་འདྲ་བྲིས་དགོས་རེད། གཅིག་འདི་འདྲ་དཔེར་ན་ནག་པོ་ཞིག་འདུག་བ། ཡི་གེ་ནག་པོ་ཞིག་སྟེར་ད། གཉིས་བྱས། ད་གཉིས་བྱས་ལ་ག་ལ་ཡོད་རེད། གསུམ། གསུམ་ལས་ཀྱི་རེད་བ། དེ་གསུམ། ཨོ་འདིར་བྱེད་བར་ད་གསུམ། ཨོ་གསུམ་གསུམ། ཨོ་ད་གསུམ་དེ་ག་འདྲ་བོད་ཡིག་ནང་ག་འདྲ་ཡོད་རེད། ཕི་ནས་བྲིས་དགོས་རེད། གསུམ། ད་འདི་བྱས་ལ་ག་འདྲ་ཡོད་རེད། བཞི། བཞི། བཞི་དེ་ག་འདྲ་བྲིས་དགོས་རེད། དེ་འདྲ་བཞི་བྱས། དེ་ནས་ལྔ། ད་ལྔ་ཡིན་ད། ལྔ་ལྔ་ལག་པ་རྐྱོང་ད། ལྔ་ག་འདྲ་བྲིས་དགོས་རེད། ལྔ། དེ་ང་ལ་མཛུབ་མོ་ལྔ་ཡོད། ང་ལ་མཛུབ་མོ་ལྔ་ཡོད་ཟེར་གྱི་རེད་བ། ལྔ། ལྔ་དེ་འདྲ་བྲིས་དགོས་རེད་བ། ཨོ་ལྔ་དེ་བོད་ཡིག་ནང་ག་འདྲ་བྲིས་དགོས་རེད། ཕི་འདྲ་བྲིས་དགོས་རེད། ད་ལྔ་བྱས་ལ་ག་རེ། དྲུག་ཡིན་ད། དྲུག་དྲུག་ག་འདྲ་བྲིས་ཡིན་པས། དྲུག་བྱེད་ད་དྲུག་ཨོ་ད་དེ་ཟླ་ཚེས་སྤྱང་པོ་འདུག་བ། ཟླ་ཚེས་སྤྱང་པོ་འདུག་ཉི་མ་སྤྱང་པོ་འདུག་དེ་ཉི་མ་བྱས། ཨོ་དེ་ཆོས་ནོར་བྱས། ཨོ་དེ་དྲུག་དྲུག་དེ་འདྲ་བྲིས་དགོས་རེད། དེ་འདྲ་བྲིས་དགོས་རེད་བ། དེ་ལྔ་ཡོད་རེད་བ། དེ་ག་གཅིག་ཐོབ་དགོས་རེད་བ། དྲུག་དྲུག་དྲུག་བྲིས་དགོས་རེད་བ། ཨོ་དྲུག་དྲུག་དེ་བོད་ཡིག་ནང་ག་འདྲ་བྲིས་དགོས་རེད། དེ་འདྲ་བྲིས་དགོས་རེད། ད་དྲུག་བྱས་ལ་བདུན། བདུན་ག་འདྲ་བྲིས་ཡིན་པས། བདུན། ཨོ་བདུན་འདི་འདྲ་བྲིས་དགོས་རེད། དེ་འདི་འདྲ། ལྔ་དྲུག་བདུན། འདི་འདྲ་བྲིས་དགོས་རེད། འདི་འདྲ་བྲིས་ནས་འགྲིག་གི་རེད། འདི་འདྲ་བྲིས་ཁྱབ་པ་ཡོད་མ་རེད། འདི་འདྲ་བྲིས་ནས་འགྲིག་གི་ཡོད་རེད། འདི་འདྲ་བྲིས་ནས་འགྲིག་གི་ཡོད་རེད། ཕ་གི་ནང་ཡིན་ན་འདི་འདྲ་བྲིས་འདུག་བ། ག་ད་ལྔ་དྲུག་བདུན། བདུན་དེ་བོད་ཡིག་ནང་ག་འདྲ་བྲིས་དགོས་རེད། འདི་འདྲ་བྲིས་དགོས་རེད། ད་དེ་བདུན་བཅུ་ལ་ག་རེ། བརྒྱད། བརྒྱད་ག་འདྲ་བྲིས་ཡིན་པ། ལྔ་ལྔ་ག་ལ་གསུམ་རྒྱག་ཡ་རེད། ཨོ་དེ་དེ་ཉི་མ་ཡག་པོ་བྱས་སོང་། ཟླ་ཚེས་ཡག་པོ་བྱས་སོང་། ཨོ་ཆོས་ནོར། ཨོ་ཡོན་ཏན། ཨོ་པད་མ་རིག་འཛིན་བྱེད་དང་། ཨོ་བརྒྱད་བརྒྱད། ཁུ་བསྟན་འདུག་ད་ཁོ། ཨོ་འདི་འདྲ་འདི་འདྲ་བྱེད་དགོས་རེད་བ། བརྒྱད་དེ་བོད་ཡིག་ནང་ག་འདྲ་བྲིས་དགོས་རེད། འདི་འདྲ་བྲིས་དགོས་རེད། ད་ཁྱེད་ཅག་ལ་དགུ། དགུ་སྟོན་དང་། དགུ་དེ། ལག་པ་གཅིག་ནང་ལོགས་བཞག་གཞན་པ་ཚང་མ་འདིར་བསྡད་ཡོད་རེད། མཛུབ་གུ་གཅིག་ཨོ་དགུ་རེད་བ། དགུ་ག་འདྲ་རེད། འདི་འདྲ་བྲིས་དགོས་རེད། ད་10ཡིན་ད་10། མཛུབ་གུ་ཚང་མ་དེར་10ཡོད་རེད་བ། ཨོ་དེ། ཡིན་ད། ཨོ་ལགས་སོ། ད་ང་སློབ་ཕྲུག་གཅིག་གཅིག་བྱེད་ཀྱི་ཡིན་ད། ངས་བུད་དེ། སློབ་ཕྲུག་གཅིག་གཅིག་ང་ལབ་ཆོག་ངས་འདི་སྟོན་གྱི་ཡིན་ད། ཡ་ད་དང་པོ་ཡིན་ད། དང་པོ་ཆོས་ནོར་ཡིན་ད། ཆོས་ནོར། ཆོས་ནོར་ཏེ་ད་ཏེས་གོ་ཡ་ཀླད་སྟོན་དང་ཀླད་ཀོར་གོ་འདི་འདྲ་བྱེད་ད་ཀླད་ཀོར། ཀླད་ཀོར་ཨོ་འདིར་བྱེད་ཨ། ད་འདི་བཅུག་ལ། གཅིག་ག་བ་གཅིག་ ཨོ་དེ་འདྲ་བྱས་ནས་ཨོ་གཅིག་པ་རེད། ཨོ་དེ་འདྲ་བྱས་གཅིག་བྱས། གཉིས། ཨོ་ཡ། གསུམ། བཞི། བཞི་གོ། ལྔ། ལྔ། ད་འདི་འདྲ་བྱས་ཡ་དེ། ཨོ་རེད་དེ། ག་རེ་ཟ། ཆོས་ནོར་ང་མཉམ་རྒན་ལགས་མཉམ་དུ་ལབ་ཤོག་ཨ། སྐད་ལབ་གི་ལབ་གི་བྱེད་ཨ། ཨོ་ཡ། འགོ་ནས་ད་ཆོས་ནོར་ང་མཉམ་དུ་ཡིན་ད། སྐབས་སློབ་ཕྲུག་གཞན་པ་ཚོ་དོ་སྣང་གནང་རོགས་གནང་། སློབ་ཕྲུག་གཞན་པ་མཉམ་དུ་ཤེས་འགྲོ་གི་རེད། ཨོ་ཡིན་ད། ཀླད་ཀོར་ལབ་ད་ཀླད་ཀོར། ཀླད་ཀོར། ཀླད་ཀོར། ཨོ་ཀླད་ཀོར་དེ་འདི་འདྲས་བྱེད་རེད་བ། ཡང་འདི་འདྲས་བྱས་ནས་འགྲིག་གོ་རེད་བ། ཨོ་ཡ། ད་གཅིག་གཅིག་ལབ་དང་། གཅིག་ཨོ་ཡ། དཔེ་ཡག་པོ་འདུག་བ། གཉིས། གཉིས། ཨོ་ཡ། གཉིས་བྱས། བོད་ཡིག་ཐོག་བོད་ཡིག་ཐོག་བྲིས་ཡ་ད། གསུམ། གསུམ། ག་གསུམ་བསྟན་དང་། མཉམ་དུ་བསྟན་དགོས་རེད་ད། ལབ་ག་ད་མཉམ་བསྟན་དགོས་རེད། གསུམ་བྱས། བཞི། བཞི། ཨོ་བཞི་བྱས། དཔེ་ཡག་པོ། ལྔ། ལྔ། ཨོ་ལྔ་བྱས། ལགས་སོ། དྲུག་དྲུག་ཨོ། བདུན། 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 ཨོ་བདུན་དེ། བརྒྱད། བརྒྱད། ཨོ་བརྒྱད། དཔེ་ཡག་པོ། དགུ། དགུ། ཨོ་ལགས་སོ། 10། 10། ཨོ་ཡག་པོ་འདུག་ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན། ཡ་ཡོན་ཏན་ལབ་ཤོག་འདི་ག་རེད། ད་ལྟ་འདི་ག་རེད། དང་པོ་འདི། གཅིག་ཨན། ནོལ། ཀླད་ཀོར། ཀླད་ཀོར་ལབ་ད། ཀླད་ཀོར། ཀླད་ཀོར། ཨོ་ཡ། ཀླད་ཀོར། དེ་མཇུག་ལ། གཅིག་ཨོ་ད་བསྟན་གྱི་མི་འདུག་ཨོ་ཨོ་དེ་གཅིག་བྱས། དེ་ནས། གཉིས། གོ། མཛུབ་དེ་མཛུབ་མཉམ་བྱས། གཉིས་བྱས། ཁྱེད་ལ་མཛུབ་མཐོང་གི་རེད་ད། གསུམ། དེ་མཇུག་ལ། གསུམ་ག་ཨོ་གསུམ། ཨོ་གསུམ་བྱས། དེ་ནས། བཞི་ག་བཞི་ལ་མཛུབ་མཐོང་གི་རེད། དེ་མཛུབ་མཐོང་བ་བྱས། ཁྱེད་ལ་མཛུབ་དེ་མཐོང་གི་འདུག་བཞི། ཨོ། བཞི་བྱས། དེ་ནས། ལྔ། ལྔ། ཨོ་ལྔ་བྱས། དེ་ནས། དྲུག་དྲུག་ག་ཨོ། དེ་ནས། བདུན། བདུན། ཨོ། དེ་ནས། བརྒྱད། ཨོ། དགུ། 10། ཨོ། དེ་ནས། 10། 10། ཨོ་ལགས་སོ། ད་སློབ་ཕྲུག་གཞན་པ་ཚོ་ཚང་མ་ཤེས་ཀྱི་རེད་བ། ཚང་མ་སློབ་ཕྲུག་ཚང་མ་འདི་བྲིས་དང་རེད་དེ། འདི་ཁྱེད་རང་ཚོ་བྲིས་དང་། གྲངས་ཀ་ཟེར་ལབ་རེད་བ། ཀླད་ཀོར་འདི་རི་མོ་བྲིས་མ་རེད་ད། རི་མོ་བྲིས་མ་རེད་ད། བོད་ཡིག་གི་ཀླད་ཀོར་ཟེར་འདུག་བ། ཀླད་ཀོར་འདི་གཅིག་པོ་བྲིས་དགོས་རེད། ད་བོད་ཡིག་གི་ད་ལྟ་ཀླད་ཀོར་འདི་གཅིག་པོ་བྲིས་དགོས་རེད། སྐར་མ་གཅིག་དེ་ཨ། མགྱོགས་པ་ལ་ཨ་མ། རྒན་ལགས། ཨའོ། ང་ཚང་མ་བྲིས་ཚར་ཡིན། གཅིག་གཉིས་གསུམ་བཞི་བདུན། 10་བྲིས་ཚར་ཡིན། 10་བར་བྲིས་ཚར་བས། ད་10་བར་བྲིས་ན་11 12་བྲིས་དང་། 11 12་བྲིས་དང་། སོ་སོ་ག་ཚོད་ཤེས་ཚར་བྲིས་དང་། ང་བྲིས་ཚར་ཡིན། 10་བར་དུ་བྲིས་ཚར་བ། 11 12 13 14་བྲིས་དང་། 20་བར་དུ་བྲིས་དང་། བྲིས་ཚར་ཡིན། ག་ཚོད་བར་དུ་བྲིས་ཚར་ཡིན། ང་། ཡང་བསྐྱར་གཅིག་དང་གཉིས། 20། ནོ། 100་བར་བྲིས། 100་བར་དུ་བྲིས་ཚར་བ། 20་བར་དུ་བྲིས། མུ་གེ། ཨོ་དཔེ་ཡག་པོ་བྲིས་ཤག་ཨོ་ཐུགས་རྗེ་གནང་། ཨོ་ད་དཔེ་ཡག་པོ་བྲིས་ཤག་ཨོ་ད་དེ་ཡིན་ད། སློབ་ཕྲུག་གཞན་པ་ཚོ། ཨོ་ལགས་སོ། ད་བསྟན་འཛིན་ཟླ་གསལ་བྲིས་ཚར་འདུག་བ། ལགས་སོ། ད་བསྟན་འཛིན་ཟླ་གསལ་དེ་ཡིན་ད། ད་ཟླ་གསལ། ཨོ་རེད། ད་ཟླ་གསལ་དེ་བྱེད་འདུག་ར། ཨོ་རེད། ཨོ་ལགས་སོ། ད་ཟླ་གསལ་རྒན་ལགས་ཀྱིས་གྲངས་ཀ་ཞིག་ལབ་ཀྱི་ད། ཁྱེད་རང་བྲིས་ཨ། ཟུར་ལ་བྲིས་ནས་ང་ལ་སྟོན་ཨ། ངས་གྲངས་ཀ་འདྲ་མི་འདྲ་ལབ་ཀྱི་ད། ཁྱེད་རང་བྲིས་ནས། ལོ་ལོ། མཐོང་གི་འདུག་མཐོང་གི་འདུག་སྙིང་རྗེ། མཐོང་གི་འདུག་མཐོང་གི་འདུག་ཡོད་སོང་རྒན་ལགས། ཡ། ངས་ལབ་པ་དེ་བྲིས་ཨ། ཁྱེད་རང་ཚོ་ལབ་པ། བསྟན་འཛིན་སྙིང་རྗེ་དང་འདི་ཟླ་གསལ་གཉིས་ཆ་ཡིན་ད། རྒན་ལགས་ཀྱིས་ལབ། སློབ་ཕྲུག་གཞན་པ་ཚོ་འདི་བྲིས་རོགས་གནང་། ད་ལྟ་ཉི་མ་བྱས། སྙིང་སྙིང་བྱས། ཆོས་ནོར་བྱས། ཡོན་ཏན་འདི་བྲིས་རོགས་གནང་། རི་མོ་མ་བྲིས་འགྲིག་གི་རེད། ཨང་ཀི་དེ་བྲིས་དགོས་རེད་ད། ཀླད་ཀོར། ད་སྙིང་རྗེ་དང་ཟླ་གསལ་གཉིས་ཆ་དེ་རྒན་ལགས་ཨང་ཀི་ལབ་པ་བྲིས་ཨ། ཨང་ཀི་དེ་གཅིག་པོ་བྲིས་ཨ་ད། ལགས་སོ། དང་པོ་དེ་50། བྲིས་ཨ། བྲིས་ཚར་ནས་ང་ལ་ཅུང་སྟོན་ཨ། 50། 50། ད་ང་བོད་སྐད་ཐོག་ལབ་ཀྱི་རེད་ད། ཨིན་ཇི་ཐོག་ལབ་མ་རེད་ད། བོད་སྐད་ཐོག་ལབ་ཀྱི་རེད་ད། 50་བྱས། ནོར་ན་གང་ཡང་མ་རེད། ནོར་ན་ང་ཚོ་སྦྱང་གི་ཡོད་རེད་བ། 50་བྱས། ད་དེ་ད་ལྟ་མ་རེད་མ་རེད། དེ་གཅིག་གཅིག་སྟོན་མ་རེད། གཅིག་གཅིག་སྟོན་མ་རེད། བྲིས་ཚར་བ་ཚང་མ་ནུབ་ན་སྟོན་ཡ་རེད། 50་བྱས། ད་དེ་ནས་76། 76། 76། 76། 76་རེད་ད། 76། ད་དེ་ནས་76་ནས། ད་76། 76་རེད་ད། དེ་མཇུག་ལ། ཡོན་ཏན་བྲིས་ཚར་བ་ལྟོས་དང་། ཡོན་ཏན་ལྟོས་དང་། ཡག་པོ་བྲིས་ཤག་ཨོ་ཡ། ད་ཡོན་ཏན་བྲིས་ཚར་ན། 1ནས་10བར་བྲིས་ཚར་འདུག་བ། ད་ཁྱེད་རང་11བྲིས་ཤེས་ས་རེད་པས། 11བྲིས་ཤེས་ས་རེད་པས། ཡོན་ཏན། བྲིས་ཚར་པ་རེད། ཨ་ལ་ཨོ་འགྲིག་འདུག་ད་ཁྱོད་རང་ཡང་སྐྱོ་ཡང་སྐྱོ། ཨོ་བྲིས་ཚར་པས། ཉི་མ་བྲིས་ཚར་པས། བྲིས་ཚར་ཡིན་ས། 20པ། 20པ་བྲིས་པས། 30པ་བྲིས་དང་། 20ནས་སྟོན་དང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 ་། ཁྱོད་བྲིས་ཚར་པས། བྲིས་ཚར་ཡིན། ག་ཚོད་བར་དུ་བྲིས་དང་། ཨོ་ཡག་པོ་བྲིས་ཤག་ཨོ་ཉི་མ་ཡག་པོ་བྲིས། 10བར་དུ་བྲིས་པས། ད་11བྲིས་ཤེས་ས་རེད། 11བྲིས་ཤེས་ས་རེད། ཨོ་བྲིས་དང་། དེ་ག་ས་དེ་11ནས་20བར་དུ་བྲིས་དང་། ད་ཡོན་ཏན་ཡོན་ཏན་ཏེས་གོ་ཡོན་ཏན་ཁྱོད་རང་རང་སྐྱོར་རང་སྐྱོར་ཡང་སྐྱོར་རང་འཇགས་ཀླད་ཀོར་གཅིག་གཉིས་གསུམ་ཡང་སྐྱོར་བྲིས་དང་། ཡང་སྐྱོར་དེ་བ་བྲིས་དང་། མང་པོ་བྲིས་ཤེས་འགྲོ་གི་རེད་ནི། ཡ། ད་བསྟན་འཛིན་ཟླ་ཟེར་དང་སྙིང་རྗེ་བྲིས་ཨ། 76བྲིས་ཚར་ཡིན་པ། 89། 89། ཡ། 89། ད་ངས་འདྲ་མི་འདྲ་ལབ་གི་རེད་ད། 89། 89བྱས་ལ་89བྲིས་ཚར་ཡིན་པས། བྲིས་ཚར་མ་རེད། བྲིས་ཚར་ཡིན། ཁྱོད་བྲིས་ཚར་ག་མ་བྲིས་མ་ཤེས་ན་ག་མ་རེད། ཨོ་ཡ། ཟླ་ཟེར་བྱས་95། 95བྱས་ལ། 80། 89། 89། ང་ལ་དངུལ། ང་ལ་དཔེ་དངུལ་89ཡོད་ལབ་ན་ད་ག་འདྲ་བྲིས་དགོས་ར། ཨང་ཀི་ཨང་ཀི་བྲིས་དགོས་ར་བ། ཨོ། ད་དེ་ནས་ང་དེ་མཇུག་ལ་95། ང་ཡིག་ཚད་སློབ་གྲྭའི་ཡིག་ཚད་ལ་ཡིག་ཚད་བཏང་ནས་ཨ་ནི་ཨང་ཀི་100ནས་95རག་སོང་ལབ་ན་95ག་འདྲ་ཞིག་བྲིས་དགོས་ར། ད་95ལབ་དགོས་ར་བ། 95ཡིན། ད་ཆོས་ནོར་བྲིས་ཚར་ཡིན་པས། དེ་ན། ག་དེ། ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ད་ཆོས་ནོར་འདི་བྲིས་ཐུབ་ས་རེད་པས། 11 12 13བྲིས་ཐུབ་ས་རེད་མ་རེད། བྲིས་ཐུབ་ས་མ་རེད། ཨོ་ཁྱད་མ་རེད། ཡང་སྐྱོ་ཡང་སྐྱོ་བ་དེ་ལ་ཡང་སྐྱོ་ཀླད་ཀོར་གཅིག་གཉིས། ད་ལྟ་ལྟོས་དང་ཁྱེད་རང་འདིར་ཚེག་བྲིས་འདུག་བ། ཀླད་ཀོར་བཞག་སྟེ་སྟོང་པ་བཞག་འགྲིག་གི་རེད། ཀླད་ཀོར་གཅིག་གཉིས་ཁ་ཐུག་ཁ་ཐུག་བྲིས་འགྲིག་གི་རེད། ཨོ་ད་ཡིན་ད། ཨོ་ད་སྙིང་རྗེ་དང་ཟླ་ཟེར། ཨོ་སྙིང་རྗེ་དང་ཟླ་ཟེར་95བྱས། ད་དེ་ལ་149། 149། 149། སྟོན་དང་། ཨོ་སྟོན། ཉི་མ་ཡོན་ཏན་སྟོན་དང་། ཡོན་ཏན་སྟོན་དང་། ཨོ་ཡག་པོ་བྲིས་ཤག་ཨོ་ལགས་སོ་ལགས་སོ། ད་དེ་ཡོན་ཏན་དེ་ཡོན་ཏན་ད་ལྟ་ཁ་ད་བཞི་དང་ཨང་ཀི་བཞི་དང་དྲུག་དང་བདུན་ཡག་པོ་བྲིས། ཡང་སྐྱོ་ཡག་པོ་དང་ཡང་སྐྱོ་ཐེངས་མ་གཅིག་བྲིས་དང་། ཡང་སྐྱོ་ཡག་པོ་ཐེངས་མ་གཅིག་བྲིས་དང་། ཨ་ནི་བཞག་མང་པོ་བྲིས་ན་ཁྱེད་ཚོ་ཉོབ་ཀྱི་རེད་བ། གཅིག་ག་རེ་རེད། 149། 149། གཅིག་གཉིས་གསུམ་བཞི་ལྔ། ད་གཅིག་བྲིས་ཀྱི་ན་ཡོན་ཏན་ད་འདི་ཚོ་ང་སློབ་ཚན་གཞན་པ་བྲིས་ཡ་ཡིན། 149། 149བྲིས་ཚར་ན་ར། ཨོ་རེད་ད། ཨོ་ཡ། ད་ཡོན་ཏན་དང་མ་རེད། ཟླ་ཟེར་དང་ཉི་མ་གཉིས་འདི་དེ་ཡ། ཟླ་ཟེར་དང་ཉི་མ་གཉིས་ཆ། རེད། ད་དེ་དེ་ཉི་མ་བྲིས་ཚུལ་རེད། དེ་ཉི་མ་ཁྱེད་ལ་བྲིས་ཚུལ་རེད། ཨོ་ཡིན་ད། ཨོ་ཡ། ད་ཨང་ཀི་ཨང་ཀི་ཞིག་བྲིས་ཨ། ཨང་ཀི་བསྟན་འཛིན་ཉི་མ་བསྟན་འཛིན་ཉི་མ་བྱས། སྙིང་རྗེ་བྱས། ཟླ་ཟེར་བྲིས་ཨ། ཡིན་ལ། ང་ཚ། ག་ཚོད་པ་བྲིས། 20པ་བྲིས་པས། 20། ཨོ་ཡ། ད། ཨོ། ང་31 32 33དེ་ཚོ་བྲིས་བསྡད་ཡོད། བྲིས་དང་། འོ་དེ་བྲིས། འོ་དེ་བྲིས། འོ་རེད། འགྲིག་འདུག་ད། དབྱིན་ཉིན་འདི་ད་དབྱིན་ཉིན་20བར་དུ་བྲིས་ཚར་བ། 21 22 30བར་དུ་བྲིས་དང་། 30བར་དུ་བྲིས་དང་། བྲིས་དང་བྲིས་དང་། བྲིས་དང་བྲིས་དང་། བོད་ཡིག་ཐོག་བྲིས། སྟོན་དང་སྟོན་དང་། པད་མ་རིན་ཆེན་འདི་འདྲ་སྟོན་དང་། འདི་འདྲ་སྟོན་དང་། སྐལ་བ་འདི་འདྲ་སྟོན་དང་། ལགས་སོ། ང་ཚོས་གཅིག་བྲིས། ཨོ། ཨོ་ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ཡོན་ཏན་ཡག་པོ་བྲིས་ཤག་སྟོན་དང་། པད་མ་རིན་ཆེན་པད་མ་རིན་ཆེན་སྟོན་དང་། སྐལ་མཐོང་མ་སོང་། ཡག་པོ་སྟོན་དང་། མར་མར་སྟོན་དང་། ཏིས་ཀ་ཏིས་མར་བྱེད་དང་། མར་མར་ད་ལྟ་མར་བྱེད་དང་། རྒན་ལགས་ཀེམ་ར་མཐོང་མི་འདུག་མར་མར་བྱེད། མ་རེད། འདི་མ་རེད། འདི་རེད། ཨོ་ཨོ་ཨོ་དེ་ཨོ་ད་ཚུར་ཕྱོགས་ཚུར་ཨོ་མཐོང་གི་འདུག་ཨོ་ཡག་པོ་བྲིས་ཤག་པད་མ་རིན་ཆེན་ཡག་པོ་བྲིས་འདུག་ཨོ་འགྲིག་ཤག་ད་30བར་དུ་བྲིས་དང་ར་བ། ཨོ་ད་དེ་བྲིས་ཤོག་ཨ། ཨོ་དེ་པད་མ་ཆོས་སྒྲོན་སླེབས་སོང་། པད་མ་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ག་ད་པད་མ་ཆོས་སྒྲོན་ལགས། བཀྲ་ཤིས་བདེ་ལེགས། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན། ཏིས་ཀ། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་དང་། རྒན་ལགས་ཁོང་ཁྲོ་ཟ་སེ། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་མ། ལབ་མིན་པས། ཨོ་ཡ། ད་འདི་བྲིས་འདི་བྲིས་ག་མ་རེད། འདི་བྲིས་ལ། ད་དེ་ད་སྙིང་རྗེ་དང་ཟླ་ཚེས་གཉིས་ཆ། 149་བྲིས་ཙམ་པ་ད་འདི་བྲིས་དང་། 765། 765། ད་ག་ལ་ད་ག་སྤྱི་བཏང་གི་བྲིས་དགོས་རེད་ད། 765། ཨོ་ཡ། 765་བྲིས་དང་། ད་སྙིང་རྗེ་དང་ཟླ་ཚེས་བྲིས་ཚར་ན་ལག་པ་འདུག་སེ་བརྐྱངས་ཨ། ད་འདི་མ་གཏོགས་ང་བྲིས་བཅུག་གི་མ་ཡིན། སློབ་ཚན་གཞན་པ་བྲིས་དགོས་ཡོད། རྒན་ལགས་ག་རེ་ཡིན་ན་ལ། 765། ད་ཁྱད་མ་བྲིས་མ་ཐུབ་ན་ཁྱད་མ་རེད་ད། བྲིས་ཐུབ་ན་765། ཨོ་ལགས་སོ། ད་ཆོས་ནོར་ཆོས་ནོར་ཡང་བསྐྱར་ཀླད་ཀོར་ནས་ཅིག་བྲིས་པས། ཀླད་ཀོར་ཝན་ཀླད་ཀོར་གཅིག་གཉིས་གསུམ་བཞི་ལྔ་བྲིས་པས། བྲིས་པས། ཨོ་ཡ་བྲིས་དང་། ཨོ་ད་བྲིས་མེད་ཡང་བསྐྱར་བྲིས་དང་། ཨོ་ད་ཡོན་ཏན་ཡོན་ཏན་སྐྱོར་དང་། ཁྱོད་རང་བྲིས་སྐྱོར་དེ་རྒན་ལགས་ལ་སྐྱོར་དང་། ཀླད་ཀོར་ད་ངས་ལབ་གི་མ་རེད་ད། ཁྱོད་རང་སྐྱོར་དང་། རྒན་ལགས་ང་བྲིས་ཚར་ཡིན། ཨོ་ཡ། ད་སྟོན་དང་། ད་སྟོན་དང་། སྟོན་དང་སྟོན་དང་། ཨོ་སྟོན་དང་། ཟླ་ཚེས་ཟླ་ཚེས་སྟོན་དང་། ཡར་བཀྱག་དང་། ཏོག་ཙམ་ག་གེ་མཐོང་མི་འདུག་ཏོག་ཙམ་འགྲམ་ལ་བཞག་དང་། ཏོག་ཙམ་ཕར་ཞིག་དང་། ཏག་ཏག་ཅིག་ཨོ་ཡ་ཨོ་ཡ་ཨོ། ད་ཏོག་ཙམ་རྒྱབ་ལོགས་ཁྱེར་ཨ། ཏོག་ཙམ་ཡར་བཀྱག་དང་། དེ་འགྲིག་ཤག་དེ་འགྲིག་ཤག་ཨོ་ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ལགས་སོ། ད་ཁྱེད་རང་ཨོ་ཡ་ཡག་པོ་བྲིས་འདུག་ཡག་པོ་བྲིས་འདུག་འགྲིག་ཤག་ག་བ་གཅིག་དེ་ག་ཨོ་ཡག་པོ་བྲིས་ཤག་ཨོ་ཡ། ཨོ་ད་བསྟན་འཛིན་སྙིང་རྗེ། བསྟན་འཛིན་སྙིང་རྗེ་ད་ལགས་སོ། ཡག་པོ་བྲིས་འདུག་རྒན་ལགས་དེ་རྒན་ལགས་གཅིག་བསྟན་དགོས། ཁྱེད་རང་ཚོ་ལྟ་ཨ། རྒན་ལགས་བྲིས་ཀྱོག་དེ་ཁྱེད་རང་ཚོ་ལྟ་ཨ། ང་ཚོ་འདི་ང་ཚོ་དང་པོ་ག་རེ། 50 50་རེད་བ། 50། 79་རེད་བ། 79། 80། 89། 76་རེད་ཤག་དགོངས་དག 76། 89། 95། 149། 765། འདི་འདྲ་བྲིས་པ་རེད་དེ། ཏོག་ཙམ་སྟོང་པ་བཞག་གོ། ཏོག་ཙམ་སྟོང་པ་བཞག་ན་སྙིང་རྗེ་མཐོང་གི་རེད། ཨོ། ཨོ། པད་མ་ཆོས་ཡག་པོ་བྲིས་འདུག་པད་མ་ཆོས་ཐུགས་རྗེ་གནང་། ཡག་པོ་བྲིས་ཤག་མཐོང་གི་མི་འདུག་རྒན་ལགས། ཨོ། སུ་མཐོང་མི་འདུག་རྒན་ལགས་མཐོང་མི་འདུག་ཡ་ད་མཐོང་གི་འདུག་མཐོང་གི་མི་འདུག་ཡ། ད་མཐོང་གི་འདུག་ད་མཐོང་གི་འདུག་ཨོ་ཏོག་ཙམ་སྟོང་པ་བཞག་ནས་བྲིས་པ་རེད། སྟོང་པ་བཞག་ནས། ཨོ་ཡ། ཁྱེད་ལ་དཔེ་མཚོན་བྱེད། དཔེ་མཚོན་བྱེད། ཨོ་ད་འགྲིག་གི་རེད། ད་བྱས་ཙང་དེ་ག་རེ་ཟེར་ན་ཨང་ཀི་དེ་ཁྱེད་རང་ཚོ་པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ལགས། 39་རེད། པད་མ་ཆོས་སྒྲོན། ཀླད་ཀོར་ནས་གཅིག་ཀླད་ཀོར་གཅིག་གཉིས་གསུམ་ཚང་མ་བྲིས་ཚར་ཡིན་པ། བྲིས་ཚར་ཡིན་པས། བྲིས་ཚར། བྲིས་འདུག་ཡག་པོ་བྲིས་ཤག་ཨོ་ཡ། ལགས་སོ། ད་ཡ་འགྲིག་སོང་། ད་རྒན་ལགས་མཉམ་དུ་ལབ་ཤོག་ཨ། རྒན་ལགས་མཉམ་དུ་ལབ་ཤོག་ཨ། དེ། དེ་རྒན་ལགས་དེ་ལྟ་ཨ། དེ་སི་ཀི་རིན་ང་ཚོ་ལྟ་གི་ཡིན་ད། ཨོ་སློབ་ཕྲུག་གཞན་པ་ཚོ་ད་བྲིས་ཡ་མཚམས་བཞག་རོགས་གནང་། འགྲིག་སོང་། ད་པད་མ་ཆོས་སྒྲོན་རྒན་ལགས་མཉམ་ལབ་ཤོག་ཨ། ལག་པ་མཉམ་ཕྱེ་དགོས་རེད་ད། རྒན་ལགས་ལག་པ་མཉམ་ཕྱེ་དགོས་རེད། མཉམ་དུ་ལབ་དགོས་རེད་ད། འདི་ཅི་ད། ཅི་ད་པད་མ་ཅི་ད། མ། ཀླད་ཀོར་ལབ་ད། ཀླད་ཀོར། ཀླད་ཀོར། ལབ་ད། ཀླད་ཀོར། ཨོ། ད་ཀླད་ཀོར་མཇུག་ལ་ག་ཀླད་ཀོར་ཕ་གིར་བྲིས་འདུག་ཨ། ད་ཀླད་ཀོར་མཇུག་ལ་ག་རེ། གཅིག་གཅིག་ཡག་པོ་ལབ་ད་མ། ཨེ་འདྲས་བྱས་ན་ད་ང་ཉོབ་ས་རེད། ཨེ་འདྲས་ཡག་པོ་ལབ་ས་རེད་ཨ་མ། ཡག་པོ་བྱས་ན་དེ། དེ་གཉིས་འདུག་གཅིག་གཅིག་རྒན་ལགས་མཉམ་དུ་ལབ་ཕར་ལྟ་དགོས་རེད་ད། གཅིག་བྱས། ད་འདི་མཇུག་ལ་ག་རེ། གཅིག་མཇུག་ལ་ག་རེ། གཉིས། ཅེ་སྤྱང་པོ་དང་པད་མ་ཆོས་སྒྲོན་ཡག་ལ་གཉིས་བྱས། ཁ་ཉིན་དཔེ་བར་ད། དེ་མཇུག་ལ། གསུམ། ཡག་པོ་ལབ་པ་རེད་དེ། རྒན་ལགས་དེ་ཡག་པོ་མཐོང་ད། གསུམ། གསུམ་མཇུག་ལ་ག་རེ། བཞི། བཞི་ཡོང་དེ། འདི་ལབ་ཡ་མ་རེད་ད། འདི་མར་ནང་ལོགས་བཞག་དགོས་རེད་ད། ཨོ་བཞི་བྱས། བཞི་མཇུག་ལ་ག་རེ། ལྔ། ལྔ་ཡིན་ན་འདི་རྐྱང་ཡ་རེད་བ། ལྔ་བྱས། ལྔ་མཇུག་ལ་ག་རེ། དྲུག་རེད་བ། ད་དྲུག་ག་འདྲ་བྱེད་ཀྱིན་པས། འདུག་བྱེད་པ་དེ། འདུག་བྱེད་ར་དྲུག་རེད་བ། དྲུག་ད་ང་ལས་ཀ་བྱེད་པ་ར་དེ་དྲུག་བྱས། དྲུག་མཇུག་ལ་ག་རེ། བདུན། བདུན། ཨོ་བདུན། བདུན་འདི་དེ་འདྲ་བོད་ཡིག་དང་ཨིན་ཇི་གཉིས་ཆ་བྲིས་འདུག་བ། བདུན་བྱས། ད་བདུན་བཅུག་ན་ག་རེ། བརྒྱད། བརྒྱད། འདི་གཅིག་ཡར་ལངས། གཅིག་ཡར་ལངས། ཨོ་འདུག་བྱས་ན་འགྲིག་གི་རེད། ཨོ་འདུག་བྱས་བརྒྱད་བྱས། བརྒྱད་བྱས། བརྒྱད་བཅུག་ན་ག་རེ། དགུ་རེད་བ། དགུ། གཅིག་ནང་ལོགས་བཞག་ར། དགུ་འདུག་བ་དེ་དགུ། དགུ་འདུག་བ་དགུ། དགུ། ཨོ། དགུ། བཅུ་ག་བ། ད་བཅུ་ག་བ། བཅུ། བཅུ། ཨོ་ད། པད་མ་ཆོས་སྒྲོན་ལས་སླ་པོ་འདུག་བ། ལས་སླ་པོ་འདུག་མི་འདུག་ལས་སླ་པོ་འདུག་བ་དེ་ད། ལས་སླ་པོ་འདུག་ཨ། ལས་སླ་པོ་འདུག་མི་འདུག་ཡ། ལས་སླ་པོ་འདུག་དཀའ་ལས་ཁག་པོ་འདུག་ཨོས། ཨོས། ཨོ་ཡ་ཨོ་ཡ་སྐྱོན་མ་རེད། ལགས་སོ། འོ་ད་འདི་འདྲས་བྱས་ནས་ཨང་ཀི་རེད་བ། ཨང་ཀི་དེ་ཁྱེད་རང་ཚོ་ཨིན་ཇི་ནང་ལ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་སོ་སོ་སྐད་ཡིག་ད་དཔེར་ན་སོ་སོ་ཡུ་རོབ་སྐད་ནང་ཤེས་ཀྱི་རེད་བ། ཡིན་ནའི་བོད་ཡིག་ནང་བྲིས་ཡ་དེ་ཡང་ཤེས་དགོས་རེད། ཀླད་ཀོར་གཅིག་གཉིས་གསུམ་ཡང་གཅིག་པ་ད་ཨིན་ཇི་ནང་1 2 ལབ་པ་ནང་གཅིག་པ་གཅིག་རྐྱང་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་ད་ཡིན་ནའི་བྲིས་སྟངས་མ་འདྲ་ཡོད་རེད་བ། འོ་དེ་སྦྱང་དགོས་རེད། ཨོ་ལགས་སོ། ཡག་པོ་ཤེས་སོང་། ང་ཚོ་སློབ་ཕྲུག་ཚོ་ཐེངས་མ་གཅིག་ནང་ཤེས་སོང་ད། ཨོ་ད་ང་རང་སློབ་ཕྲུག་ལས་ཡག་འདུག་དཔེ་ཐེངས་མ་གཅིག་ནང་ལ་ལམ་སང་ཤེས་སོང་བ། དཔེ་ཡག་པོ་འདུག་ཨོ་ལགས་སོ། ལགས་སོ། ད་འདི་བཅུག་ན་ང་གཞན་པ་འགྲོ་གི་འདུག་སློབ་ཕྲུག་ཚང་མ་བྲིས་ཚར་ཡིན་པས། ད་བྲིས་ཡ་མཚམས་བཞག་རོགས་གནང་། ག་བ་ག་བ་བཞག་ད་ག་རང་རེད། ཨོ་བྲིས་འདུག་ཐུགས་རྗེ་གནང་། ཆོས་ནོར་བྲིས་ཤག་ཨོ་ལགས་སོ། ད་ང་འདི་བཅུག་འགྲོ་གི་ཡིན། ད་ཏེས་འདི་བཅུག་འགྲོ་ཡིན། ད་དེ་རིང་ང་ཚོ་དེ་འདི་སྦྱངས་རེད་བ། ད་ཏེས་བསྐྱར་སྦྱོང་བྱས། ང་ཚོ་ཟླ་བ་གཅིག་འགྲོ་ཚར་ལ། གཞུག་མ་གཞུག་མ་དུས་འདྲ་སྤྱི་ཟླ་6པ་སླེབས་ཚར་ལ། སྤྱི་ཟླ་6པ་ང་ཚོ་ད་ཡང་ཏེས་གསར་པ་སྦྱང་གི་རེད་བ། ད་ད་ལྟ་འདི་བསྐྱར་སྦྱོང་ཡིན་ད། ཨོ་རེད། ཨོ་རེད། ཁ་སང་ག་རེ། དབྱངས་སྦྱངས་རེད་བ། དབྱངས་ག་ཚོད་ཡོད་རེད་ཡིན་ད། ད་པད་མ་ཆོས་སྒྲོན་ག་འདི་ཡ། པད་མ་ཆོས་སྒྲོན་ལགས། ད་པད་མ་ཆོས་སྒྲོན་ལགས་འདི་རེད། ཨོ་ཏེས་ག་ཏེས་ག་ཨོ། རྒན་ལགས། ཨོ། ཨང་ཀི་དེ་ཚོ་ལས་སླ་པོ་འདུག་ང་རང་ས་ཆ་པ་གྲངས་ཀ་ཚུད་ཐུབ་ཀྱི་ཡོད་བོད་ཀྱི་ཐོག་ནས། ཨ་ལས་ཨོ་ཡ། དཔེ་ཡག་པོ་འདུག་ད་གཞུག་མ་ཡང་བསྐྱར་འདི་བྱེད་དུས་གྲངས་ཀ་སྙིང་རྗེ་ལམ་མ་ཉི་མ་ལམ་སེང་རོགས་པ་བྱེད་ཨ་ལོ། ང་ཚོ་སློབ་ཕྲུག་གཞན་པ་ལ་ཡག་པོ་འདུག་མུ་མཐུད་ནས་ཁྱེད་རང་ཚོ་བྲིས་རོགས་གནང་། ཡག་པོ་ཤེས་འགྲོ་གི་རེད། ཨོ་ད་པད་མ་ཆོས་སྒྲོན་ཡིན་ད། པད་མ་ཆོས་སྒྲོན་ང་ཚོ་ལ་ང་ཚོ་ད་ལྟ་བར་དུ་ག་རེ་སྦྱངས། ཀ་ཁ་སྦྱངས་རེད་བ། ཀ་ཁ་ག་ཚོད་ཡོད་རེད། པད་མ་ཆོས་སྒྲོན་ཡིན་ད། ཀ་ཁ་ག་ཚོད་སྦྱངས་ཡིན་པ། ཀ་ཁ་ཀ་ཁ་ག་ཚོད་ཡོད་རེད། ཀ་ཁ་ག་ཚོད་ཡོད་རེད། 30། ཡིན་ད། ཡང་མིན་ན་ཁྱོད་རང་ལབ་ད། ཀ་ཁ་ག་ལབ་ད། ཁྱེད་ལ་ག་ཚོད་འདུག་ལྟ་འོ། ངས་ལབ་འོ། ཡིན་ད་ལབ་ད། ཀ་ཁ་ག་ང་ལབ་ད། གལ་མ་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ཐ་ན་པ་ཕ་བ་མ་ཛ་ཚ་ཚ། ཙ་ཚ་ཛ་ན། ཛ་ཝ། ཛ་ཝ། ཨེ་ནི། ཝ་བྱས་ལ། ཞ། ཞ་ས། འགྲིག་སོང་། ཨེ་ནི། ཨེ་ནི། ཨ་ཡ། ཡག་པོ་ལབ་ད། ཨ་ཡ། ཨ་ཡ་བྱས། ད་དེ་དུས་ལ། ར་ལ་ཤ་ས་ལབ་ད། ར་ལ་ལབ་ད་ཡིན་ད་ཅི་ད། ར་ལ་ཤ་ས་ཧ་ཨ། དཔེ་ཡག་པོ་འདུག་པད་མ་ཆོས་སྒྲོན་དཔེ་ཐུགས་རྗེ་གནང་། དེ་ག་ཚོད་ད་སང་ཉིན་ཁྱོད་རང་དེ་དང་ལེན་འདིར་ད་གཞུག་མ་ང་ཚོ་གཞུག་མ་ང་ཚོ་འཛིན་གྲྭ་ཡོང་དུས་ག་ལ་ག་ཚོད་འདུག་གྲངས་ཀ་ལབ་ཡ་ད། གཅིག་གཉིས་གསུམ་དེ་ཀ་ཁ་ག་ཚོད་འདུག་འདི་བྱས་ད། ད་ཀ་ཁ་བཅུག་བཅུག་ལ་ང་ཚོ་ག་རེ་བྱས་རེད། དབྱངས་ག་ཚོད་རེད། དབྱངས་ག་ཚོད་ཡིན་ད། པད་མ་ཆོས་སྒྲོན་ཡིན་ད། ཡང་བསྐྱར་པད་མ་ཆོས་སྒྲོན་རང་འཇགས་ཡིན། མུ་མཐུད་ནས་པད་མ་ཆོས་སྒྲོན་དབྱངས་ག་ཚོད་རེད། 30། ཨེ་ཡ་བར་ལྟ་བས་ཏེས་གོ་ཨ། ད་པད་མ་ཆོས་སྒྲོན་པད་མ་ཆོས་སྒྲོན་ང་གཅིག་མ་གཏོགས་མེད་ད། ང་ཚོ་ན་པད་མ་ཆོས་སྒྲོན་བུ་མོ་གཅིག་ཡོད་རེད། པད་མ་ཆོས་སྒྲོན་དབྱངས་ག་ཚོད་ཡོད་རེད། བཞི། ག་རེ་ག་རེ། ཨོ་དབྱངས་བཞི་ག་རེ་ག་རེ། ཡིན་ད་ལབ་ད། ཁྱེད་རང་ལབ་ད་ག་མ་རེད། འདྲེན་པ་ཅི་ཟེར། འདྲེན་པ་ཅི་ཟེར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཤེས་ཀྱི་འདུག་ཨ་ནི་ལབ་དགོས། ལམ་སེང་ལབ་དགོས་རོ། ཁྱེད་ལ་བལྟས་ལམ་སེང་ལུག་ཤམ་བཏགས་ར། ཨོ་ཡག་པོ་འདུག་ད་ཆོས་ནོར་ཡིན་ད། ཆོས་ནོར་དབྱངས་ག་ཚོད་ཡོད་རེད། ཨོ། ཆོས་ནོར་དབྱངས་ག་ཚོད་ལབ་དང་། བཞི། དབྱངས་བཞི། དབྱངས་བཞི་ག་རེ་ག་རེ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ག་རེ་ཡག་ཐུགས་རྗེ་གནང་། ད་ཡོན་ཏན་ཡིན་ད། ཡོན་ཏན་ག་དོ། ཡོན་ཏན། ཡོན་ཏན་ལགས་ཚར་དོ། ཡོན་ཏན་ལགས། ཡོན་ཏན་ལགས། ཡོན་ཏན་ལགས་ཁྱེད་ལ་འོང་དེ་ལག་པ་ཐག་པ་དེ་ལྟ་དང་། ཁྱེད་ལ་ལྟ་དང་། ཨོ་བི་ཌིའོ་པར་ཨ། བི་ཌིའོ་པར་ཡོན་ཏན་ཁྱེད་ལ་མཐོང་གི་ར། དབྱངས་ག་ཚོད་རེད། དབྱངས་ག་ཚོད་རེད། བཞི། ཨོ་དབྱངས་བཞི་ཡོད་རེད་བ། ག་རེ་ག་རེ་ག་རེ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་དེ་རེད། ད་དེ་རེད། ད་དེ་ལྟ་ཤོག་ཨ། གེ་ལ་དེ་མགྱོགས་པོ་མགྱོགས་པོ་མ་སྐྱ་ཚོང་འགྲོ་བྱེད་ཀྱི་ད་ང་ཁྱེད་ཚོ་ཀློག་གེ་ལ་ཀློག་ཉན་ཡིན་ད། དེ་ད་ཀི་གུ་ཞབས་ཀྱུ་འགྲེང་བུ་དེ་ཀ་ལ་བྱ་ན་ཀི་གུ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་བྱས། ཡག་པོ་ལྟ་ཨ། དེ་ཁྱེད་དེ་ད་མ་བྲིས་རོགས་གནང་། ཉི་མ་མ་བྲིས་རོགས་གནང་། ད་ཅེས་ད་ལྟ་མ་བྲིས་ཨ། ད་དེ་གེ་ལ་ཡག་པོ་ལྟ། དེ་ང་ལྟ་ཡར་ད་གེ་ལ་བྲིས་མེད་པ་བྱས། ད་དེ་བཅུག་ལ་ཁ་ར་བ། ཨོའི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། དེ་ནས་ག། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། དེ་ནས་ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། འདི་མ་བྲིས་རོགས་གནང་། ཁ་སང་བྲིས་ཚར་རེད་བ། བྲིས་དགོས་མ་རེད། ཁ་སང་ཁྱེད་ཚོ་བྲིས་ཚར་རེད། ད་ཁྱེད་ལ་ཡང་བསྐྱར་སྐྱ་ཚོང་བྱེད་ཀྱི་ཡོད་རེད་བ། ཨ་ལས་འདི་འདི་འདི་ཧོ་འདི་འདི་ཟེར་ཨོ། འདི་ཡོད་བ། སློབ་ཕྲུག་ཚང་མ་འདི་ལྟ་ཡོད་བ། ཨོ་ཡ། ད་ང་བར་དུ་འགྲོ་སོང་བ། ཡ་ཨོ་ཡ་ཨོ། འདི་ང་། ད་ང་བྱེད་ལ་ག་རེ། ང་བྱེད་ལ། ཡོན་ཏན་ང་བྱེད་ལ་ག་རེ། ཀ་ཀ་ཀ་ང་བྱེད་ལ་ག་རེ། ཡོན་ཏན་ཡོན་ཏན། ཡོན་ཏན་ཡོན་ཏན་ཡོན་ཏན། ང་བྱེད་ལ་ག་རེ། ཀ་ཀ་ཀ་ང་བྱེད་ལ་ག་རེ། ཅ། ཨོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་བྱེད་ལ་ག་རེ། གེ་ལ་དྲན་པ་བྱེད་རོགས། ཁྱེད་རང་རོགས་པ་བྱེད་དགོས་རེད་ད། ཡོན་ཏན་རོགས་པ་བྱེད་དགོས་རེད་ད། ཅ་བྱེད་ལ་ག་རེ། ཆ། ཨོ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་བྱེད་ལ། ལབ་ད་ལབ་ད། ཨོ། ད་གི་དེ་ཨོ། ཅ་ཆ་ཆ་ཇ་རེད་ཇ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་བྱེད་ལ་ཉ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་བྱེད་ལ་ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། འདི་ཡག་པོ་ལྟ་དགོས་རེད་ད། ཡང་ཁྱེད་ལ་ཨ་ལས་ཡིག་གཟུགས་དྲན་པ་བྱེད་འགྲོ་རེད། འདི་ནས་བཤད་ནས་བྲིས་དུས་ཀ་ནོར་འགྲོ་གི་རེད་ད། ན་བྱེད་ལ་པ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། ན་དེ་ཡོན་ཏན་ཡོན་ཏན་ལྟ་དགོས་འདུག་ད། ཡོན་ཏན་གཞན་པ་ཞིག་ལྟ་གི་འདུག་ད། བ་བྱེད་ལ་མ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ད་མ་བྱེད་ལ་ག་རེ། པ་ཕ་མ། ཙ་རེད་བ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ད་ཛ་བྱེད་ལ་ཝ་རེད་བ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ད་ཛ་ཙ་ཚ་ཛ་ཝ། ཝ་བྱེད་ལ་ཆོས་ནོར་ཝ་བྱེད་ལ་ག་རེ། ཝ་བྱེད་ལ་ག་རེ། ཆོས་ནོར་ད། ག་རེ། ཝ་བྱེད་ལ། ཞ། ཆོས་ནོར་ལ་ད་ཨོ་ཞ་ལ་གོ་ད་ཡོན་ཏན་ཨོ་ཞ། ཞ། ཨོ་ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཨོ་ཟ་གི་གུ་ཟི། ཟ་ཞབས་ཀྱུ། ཟ་གི་གུ་ཟི། ཨོ་ཡིན་ད་ཆོས་ནོར་གཅིག་ལབ་ད། ཟ་གི་གུ་ཟི། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཨོ་ཟ་བྱེད་ལ། ཟ་ཏེས་གོ་ཨ་ཀམ་ཅིག་ཁྱེད་ལ་ཁྱེད་ལ་དེ་ཁར་ཀམ་ཅིག་གོ་ཨ། ཟ་བྱེད་ལ། ཧ། ཨ་ད་ཧ་ཡིན་ད། ཧ། ཧ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་བྱེད་ལ། ཡ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ད་བྱ་གོ་ལ། ད་འདི་མཇུག་ལ་ཡོན་ཏན་ཡིན་ད་ཡོན་ཏན། ཡ་མཇུག་ལ་ག་ལེགས་རེད། ཡ་མཇུག་ལ། ཞ་ས་འ་ཡ་མཇུག་ལ། ཡ་ད་ཁྱེད་ལ་རོགས་པ་བྱེད། ད་ཀློག་ད་ཡོན་ཏན་ཀློག་ད། སྐད་ཡོད་པ་བཟོ་ད་སྐད། མ་རེད་མ་རེད། སྐད་འགག་བཞག་སྐད་དེ་མར་མནན་ད། ཨོ་ད་ཀློག་ད། ཨོ་དེ་ནས། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ཨོ་ཡག་པོ་ཀློག་འདུག་ད་ར་ཞབས་ནས། ར་འགྲེང་བུ་རེ། ར་འགྲེང་བུ་རེ། ར་ན་རོ་རོ། ར་ན་རོ་རོ་ལ་ད་ཨོ་མ་རེད་ད། ར་ན་རོ་རོ། ར་ན་རོ་རོ། དེ་ནས་ལ། ལ་གི་གུ་ལི། ལི། ལ་གི་གུ་ལི། ཨོ། ལ་ཞབས་ཀྱུ། ལུ། ལ་ཞབས་ཀྱུ་ལུ་ལབ་ད་ལུ། ལ་ཞབས་ཀྱུ་ལུ། ཨོ། ལ་འགྲེང་བུ། ལ་འགྲེང་བུ་ལེ། ཨེ། ལེ། ཨོ། ལ་ན་རོ། ལ་ན་རོ། ལོ། ལོ། ཨོ་ཡག་པོ་འདུག་དེ་ནས་ཤ། ཤ་གི་གུ་ཤི། ཤ་གི་གུ་ཤི་ལ་ཡི་མ་རེད་ད། ཤ་གི་གུ་ཤི། ཤ་གི་གུ་ཤི། ཞ་ཞབས་ཀྱུ་ཞུ། ཞབས་ཀྱུ་ཤུ། ཤུ། ཤུ་ལབ། ཨ་ནི། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཤ་ན་རོ་ཨོ། ཤ་ན་རོ་ཤོ་ལབ། ཨོ་མ་རེད་ད། ཤོ། ཤོ་བྱས། དེ་ནས། ས་གི་གུ། ས་གི་གུ་སི། ག་ང་གི་གུ་མ་སུ་གེ་ལ། ས། ས་གི་གུ་སི་ལབ་དང་། རྒན་ལགས་མཉམ་དུ། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ཨོ། ད་འདི་མཇུག་ལ་ད་ཡ། ཧ། ཨོ་རེད། དེ། ཨོ་དེ། ཨོ་དེ། ཨོ་རེད། བསྟན་འཛིན་ཉི་མ། བསྟན་འཛིན་ཡོན་ཏན། བསྟན་འཛིན་སྙིང་རྗེ་ཡིན་ད། སྙིང་རྗེ། སྙིང་རྗེ་གི་ཡོན་ཏན་རོགས་པ་བྱེད་ཨ། སྙིང་རྗེ་ལགས་ཀློག་ཨ། དེ་ཀློག་ད་ཡ། བསྟན་འཛིན་སྙིང་རྗེ་ལགས། དེ་ཀློག་ཨ། ཀློག་ཨ། ཀློག་ཡོན་ཏན་མཉམ་དུ་ཀློག་ཨ་ཡིན་ད། ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། ཨ་མ་རེད། ཧ་ན་རོ་ཧོ། ཧ། ཧ་ན་རོ་ཧོ། ཨོ་ཧ། ཡང་བསྐྱར་ཅིག་ལབ་དང་། ཡོན་ཏན། སྙིང་རྗེ་གཅིག་དང་ཡོན་ཏན་གཅིག་ལབ་དང་། ཧ་ན་རོ་ཧོ། ཨོ། ཧ་ན་རོ་ཧོ། ཡ། དེ་ནས། ཨ་གི་གུ་ཨི། ཡ་གི་གུ་ཡི། ཨ་ཞབས་ཀྱུ་ཨུ། ཡ་ཞབས་ཀྱུ་ཡུ། ཡ་མ་རེད་ད། ཨ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨོ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་ད་ཚར་ཚར་རེད་དེ། འདི་ཆང་ཡིན་པ། ད་འདི་མཇུག་ལ་བལྟས་ཨ། ད་ད་ལྟ་ག་ཚོད་འདུག་ད་ལྟ་དུས་ཚོད་ཏོག་ཙམ་འདུག་པས། ད་ལྟ་དུས་ཚོད་འདུག་ད། ད་ང་ཚོ་འདི་མཇུག་ལ་ཁ་ཚ་འདི་ཆང་ཡིན་པ། སྐར་མ་གཅིག་ཞུ་ཨ། ཨོ་རེད། ལགས་སོ། ད་ཡིན་ད་སློབ་ཕྲུག་བསྡད་དེ། ང་ལྟ་ཤོག་དེ། ད་འདི་ནང་ནས་ད་ང་སློབ་ཕྲུག་དྲི་བ་བཀོད་ཀྱི་ཡིན་ད། ད་དྲི་བ་བཀོད་ཀྱི་ད། ད་ཁ་ད་ང་བལྟས་སྦྱང་རེད་བ། ཨོ་རེད། ད་ལན་དང་པོ་སུས་རྒྱག་གི་ཡིན། ལག་པ་བརྐྱངས་ད། ལན་དང་པོ་ང་ལ། ཨོ་ད་དཔེ་ཡག་དཔེ་ཡག་ད་ཡ། ད་དང་པོ་པད་མ་རིག་འཛིན་ད། པད་མ་རིག་འཛིན། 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 ཨོ་པད་མ་རིག་འཛིན་དེ་ཨ། པད་མ་རིག་འཛིན། དེ། དེ་དོ་དང་པོ་གཉིས་པ་གསུམ་པ་དེ་ག་རེད། གསུམ་པ་དེ་ག་རེད། ཆུ་རེད། དག་ཆ་ལབ་དགོས། དག་ཆ། ཆ་ཞབས་ཀྱུ་ཆུ། ཨོ་ཆ་ཞབས་ཀྱུ་ཆུ་བྱས། ཨོ་ད་འདི་མཇུག་ལ། ད་འདི་མཇུག་ལ་ང་འདི་ཡིན་ད། འདི་མཇུག་ལ། ཨོ་ཉི་མ་ཡིན་ད། ཉི་མ། ཨོ་ཉི་མ་ཡིན་ད། པར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། བུ་མོ་སྙིང་རྗེ་མོ་ཞིག་ད། ཨོ་འདི་ག་རེད། འདི་བུ་མོ་སྙིང་རྗེ་མོ་ཡོད་ཀྱོག་འདི་ག་རེད་དོ། བུ་མོ་སྙིང་རྗེ་མོ་ཅིག་ད་ཅིག་བསྟན་འདུག་ཨ། ཨོ་འདི་ག་རེད། སོ། དག་ཆ་ག་རེད། ས་ན་རོ་སོ། ཨོ་དཔེ་ཡག་པོ་བྲིས་སོང་། ད་འདི་ཚོ་སྙིང་རྗེ་ཡིན་ད། སྙིང་རྗེ། ལ་རྒྱ་ལ་ལ། ད་རི་མོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། རི་མོ་བརྒྱད་པ་དེ་གྲུ་བཞི་མང་པོ་འདུག་བ། གྲུ་བཞི་དམར་པོ་གཉིས་ལྗང་གུ་བྱས་པ་དེ་ག་རེད། ང་རང་ཧ་གོ་མེད་རྒན་ལགས། ཨོ་ཧ་གོ་མེད། ད་ཁ་ཚ་ང་ཚོ་བྲིས་ད། ཨོ་ཡ། ཧ་གོ་མེད་ན་ག་ཡ་མ་རེད། ཨོ་ཡ། ད་སུས་ཧ་གོ་གི། ལག་པ་བརྐྱངས་ད། ད་ལྟ་དེ་སུས་ཧ་གོ་གི་ཡོད། ཨོ་ག་དེ་ལག་པ་བརྐྱངས། ལག་པ་བརྐྱངས། ང་ལག་པ་མཐོང་མི་འདུག་ཁ་ཅིག་ལག་པ་བརྐྱངས་མཐོང་མི་འདུག་ཤེས་ཀྱི་ཡོད་ན། ཨོ་ཡ་ལ་བསྟན་འཛིན་ཉི་མ་ལབ་དང་། བསྟན་འཛིན་ཉི་མ་ག་རེ། པར་ག་རེ་དེ། པར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། པར་བརྒྱད་པ་དེ། སོ། དག་ཆ་ག་རེ། ས་ན་རོ་སོ། ཨོ་ཡ། ད་འདི་ཅུ་ལ་ཆོས་ནོར་ཡིན་ད། ཆོས་ནོར། ཆོས་ནོར་རོ། པར་དང་པོ་དེ་ག་རེ། པར་དང་པོ་དེ་ག་རེ། བུ་མོ་མཐོང་གི་འདུག་ད། བུ་མོ་མཐོང་གི་འདུག་བུ་མོ་མཐོང་། བུ་མོ་དེ་འདི་གཅིག་པོ་མཐོང་གི་འདུག་བ། དེ་ལ་ཁ་ད་ང་ཚོ་ག་རེ་རེད། ཁ་ད་ང་ཚོ་བྲིས་རེད། བྲིས་ཡོད་མ་ར། བྲིས་ཡོད་མ་ར། ཨ་ལས་བྲིས་མེད་ཨ། ང་ན་རོ་ངོ་ཟེར། ང་ན་རོ་ངོ་བྲིས་པ་རེད་ད། ང་ན་རོ་ངོ་། ཨོ་ཡ། ང་ན་རོ་ངོ་། ཨོ་ཡ། ད་འདི་ནས་འདི་ཡིན་ད། ཟླ་ཟེར་ཡིན་ད། ཟླ་ཟེར། ཟླ་ཟེར། པར་དྲུག་པ་དེ། པར་དྲུག་པ་དེ་ག་རེ་ཤག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། པར་དྲུག་པ་དེ། རི། བདུན་པ་དེ། དེ་པར་བདུན་པ་ར། པར་དྲུག་པ་དེ། དེ་གང་དེ། ག་རེ་ཟ། ལབ་ད། རི། པར་དྲུག་པ། རི་ལ། ཨོ་དག་ཆ་ལབ་ད། ལ་ད་ལ་ད། ཀ་ཆུ་ནོར་དེ་ད་སེ་ལ་ད། རི་དག་ཆ། ར་ཨི་རི། ཨོ་ལགས་སོ། ར་གི་གུ་རི་དཔེ་ཡག་པོ་འདུག་ད་དེ་མཇུག་ལ་ཨི་ཉེ་ཡིན་ད་ཨི་ཉེ། ཨ་ལས་ད་ཁྱེད་ཚོ་བྲིས་མི་འདུག་གན་པར་ད་རིང་ངས་ད་ལྟ་ག་དུས་ཚོད་ཚོགས་ན་ངས་ཀྱིས་ཁྱེད་ཚོ་པ་ལམ་ལ་འདི་སྐུ་རུང་གི་བྲིས་ཡ་དེ་ཁྱེད་ཚོ་ཕི་ནས་བྲིས་རོགས་གནང་། དཀའ་ལས་ཁག་པོ་མེད་བ། སྤུ་ཁ་ཤས་བྲིས་ད་ཁ་ཤས་བྲིས་གན་མི་འདུག་ཨོ་ཡ། ད་དེ་མཇུག་ལ། ད་དེ་མཇུག་ལ་ཡོན་ཏན་ཡིན་ད་ཡོན་ཏན། ཡོན་ཏན་ལགས་ཀྱང་། ཡོན་ཏན་ཡིན་ད། ཡོན་ཏན། པར་བཞི་པ་དེ་ག་རེད། ཨེམ་ད་ཅི་ད་ཨེམ་མེ་དེ། དག་ཆ་ཤེས་ས་རེད། མེ་དག་ཆ། ང་གི་ཁོ་མ་སུ་གི་ལ། ཨ་ལས་ཨེ་འདྲས་མ་འགྲེང་བུ་མེ། མ་འགྲེང་བུ་མེ་ལབ་ད། ཨོ་ཡ། ཨོ་ཡག་པོ་འདུག་ད་དེ་ནས་ང་འདི་ཡིན་ད། ད་ཨོ་རེད། ད་སློབ་ཕྲུག་ཚོ་དེ་ད་དེ་ཐེངས་མ་གཅིག་ང་ཚོ་འགྲོ་གི་ཡིན། ཐེངས་མ་གཅིག་དེ་ཁྱེད་ཚོ་བྲིས་ཡ་སེམས་ཁྲལ་མ་རེད་ན། དེ་འདི་ཡིན་ད། ང་ན་རོ་ངོ་། སློབ་ཕྲུག་ཚང་མ་མཉམ་ལབ་ཤོག་ང་ན་རོ་ངོ་། ང་ན་རོ་ངོ་། ང་ན་རོ། ང་ན་རོ་ངོ་། ང་ན་རོ་ངོ་། ཨོ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ཨོ། མ་བྲིས་ཨ། དང་པོ་དེ་གསན་རོགས་གནང་། བྲིས་ཡ་ཞུ་ངས་ཁྱེད་ལ་བསྐུར་གོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨོ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཨོ། ཕ་ན་རོ་ཕོ། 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 ཨོ། མ་ན་རོ་མོ། མ་ན་རོ་མོ། ཞ་ན་རོ་ཞོ། ཞ་ན་རོ་ཞོ། ཨོ། མ་འགྲེང་བུ་མེ། མ་འགྲེང་བུ་མེ། ལ་གི་གུ་ལི། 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 ཨོ། ཤ་ན་རོ་ཤོ། ཤ་ན་རོ་ཤོ། ཨོ་འདི་ལབ་པ། ཨོ། ར་གི་གུ་རི། ར་གི་གུ་རི། ས་ན་རོ་སོ། ས་ན་རོ་སོ། ཨོ་ད་རྫོགས་སོང་བ། ཨོ་ད་འདི་རྒན་ལགས་ཀྱིས་འདི་ཚང་མ་རེད་བ། འདི་ཚང་མ་བྲིས་ཡོད། དོན་དག་གཞུག་ནས་བསྐུར་གྱི་ཡིན། ཁྱེད་ཚོ་རེད་བ། རི་མོ་དང་བཅས་བསྐུར་གྱི། ཁྱེད་ཚོ་ཡི་གེ་གཅིག་པོ་བྲིས་ཡ་ད། ཡི་གེ་གཅིག་པོ་རྒན་ལགས་གཞུག་ནས་བསྐུར་གྱི་ཡིན། ཨ་ནི་པར་ལམ་ཙམ་བྲིས་རོགས་གནང་རེད་བ། འདི་རིང་པོ་མི་འདུག་བ། བྲིས་ཚེ་གཞུག་མ་གཞུག་མ་ང་ཚོ་ཡོང་དུས་བྲིས་ཚར་བ་བྱེད་རོགས་གྱིས། མཁྱེན་སོང་བས། ཧ་གོ་སོང་བས། ཨོ་ལགས་སོ། ད་གཞུག་མ་ང་ཚོ་ཡང་། ཨོ་ལགས་སོ། ད་དེ་རིང་ང་ཚོ་དུས་ཚོད་ཚར་སོང་། གཞུག་མ་ང་ཚོ་དེ་ད་སློབ་ཚན་ཏེས།